རྒྱ་ག་བལྟས་དང་ལ་བལྟས་གི་སུན་གྱི་ཟེར་ནི་ཟིག་མེད་གི། བལྟས་གི་བལྟས་གི་བལྟས་ན་འདོད་གི། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངའི་ཕ་ཡུལ་ལྷ་ས་ནས་ཡིན། ང་མོ་ཊ་ཐོག་ལུས་སྦྱོང་ལ་དགའ་པོ་ཞེ་དྲག་ཡོད། གཞུག་གུ་ལ་ཁྱེད་རང་ཚོ་ཡང་བསྐྱར་མང་ཙམ་གནང་རོགས་གནང་། ཐུགས་རྗེ་གནང་། ང་ཕ་ཡུལ་ཁམས་པ་ཡུལ་ཤུལ་ནས་ཡིན། དེ་ནས་ངས་དེ་སྔ་ནང་བསྟན་ཕང་གོ་ཟེར་བའི་གློག་བརྙན་དེ་ལ་ཐེངས་མང་པོ་ཞིག་བལྟ་མྱོང་། དེ་ནས་ཐེངས་དང་པོ་ལྟ་དུས་སྐབས་སུ་ལ་ངས་དེ་འདྲ་ཡག་པོ་གི་སྣང་བ་ཞིག་མ་ཤར་ད། དེ་ནས་རྗེས་སུ་ལྟ་བཞིན་ལྟ་ལ་ནང་བསྟན་ཕང་གོ་ཟེར་བའི་གི་གློག་བརྙན་དེ་ནི་ཤིན་ཏུ་ལེགས་པ་དང་ནང་དོན་ལྡན་པ་དེ་འདྲ་ཞིག་གི་ལྟ་སོང་ད། ངས་དེ་ལྟ་བཞིན་ལྟ་ལ་དེ་ལ་སེམས་ནང་གི་གཏིང་ནས་བརྗེད་མ་མྱོང་། དེ་ནས་རྗེས་སུ་ལ་ཡང་འདི་གི་འགྲོ་བ་བཟང་མོ་དང་དྲི་མེད་ཀུན་ལྡན་ལ་སོགས་པ་གི་བོད་ཀྱི་གི་འཁྲབ་གཞུང་དེ་དེ་བཞིན་དུ་གི་བསྟན་ཐུབ་ན་ད་སྐྱེ་མེད་འདི་མི་གི་ཡག་པོ་ཡོང་ས་ད། དེ་ནས་རེ་བ་ཡང་དེ་བཞིན་དུ་ཡོད། རྒྱ་ཆེ་བའི་དྲ་གྲོགས་ལྷན་རྒྱས་ལོ་གསར་བཟང་། གོང་གི་བརྙན་ཐུང་གན་ན་ཉི་མ་འདི་ཆོ་ང་ཚོ་གཞི་རིམ་མ་སོང་ངས་བརྟག་དཔྱད་ལས་རེད། དེ་ནས་བཅར་འདྲི་བྱས་པའི་བརྙན་ཐུང་ཐུང་རེད། ད་འུ་ཆོ་ཚང་མ་བག་ཆགས་ཟབ་མོ་བཞག་ནོ། འུ་ཚོ་བོད་ཀྱི་མི་འགྲུལ་བརྙན་འཕྲིན་ཟློས་གར་ཐོག་མ། མོ་སྟོན་ཕང་གི་རྒྱུ་མཚན་ཚོ་ཅིག་བཤད་ན། ལོ་འདི་ཚོའི་རིང་འུ་ཚོ་མདོ་དབུས་ཁམས་གསུམ་གྱི་ཐོག་མ་མེད་པའི་ལྟ་མཁན་གང་མང་ཟིག་གི་དགའ་བསུ་ཆེན་པོ་ཐོབ་ཡོད་རེད། མི་འགྲུལ་བརྙན་འཕྲིན་ཟློས་གར་འདི་བརྒྱུད་རེ་ལོ་ངོ་12གི་རིང་འདི་ཚོ་གོ་འདི། རྒན་དར་གཞོན་གསུམ་གྱི་ལྟད་མོ་བ་སུ་དང་སུ་ཟིག་ཡིན་ན་ར། མི་འགྲུལ་བརྙན་འཕྲིན་ཟློས་གར་འདི་ད། སུན་སྣང་མེད་པའི་རང་གི་སེམས་ཀྱི་གཏམ་རྒྱུད་ཟིག་ར། སྙིང་རྗེ་མེད་ནི་མིག་གི་ལྟད་མོ་ཟིག་གི་ཅི་རེད་ད་ངོ་ཚ་དོག་པོ་དེ་ངས་མ་བཤད་ན་ར་ཡང་རྣམ་པ་ཚོ་ཚང་མས་ར་གསལ་བོ་ཤེས་ནི་རྒྱུ་མཚན། མི་འགྲུལ་བརྙན་འཕྲིན་ཟློས་གར་འདི་མཚོན་ན། 2007གི་ལོ། སྒྱུ་རྩལ་པ་ཆེན་མོ་ཞི་བདེ་ཉི་མ་གིས་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་གཏམ་རྒྱུད་མི་རོ་རྩེ་སྒྲུང་ལས། མོ་སྟོན་ཕང་གོ་ཟེར་གོ་ནོ་དེ། མི་འགྲུལ་བརྙན་འཕྲིན་ཟློས་གར་བཅོས་བསྒྱུར་བྱས་ནི་རེད། སྐབས་དེའི་སྤྱི་ཚོགས་ཚོ་མཚོན་ན། ཡང་གློག་བརྙན་དང་བརྙན་འཕྲིན་དུ་ཕབ་སྐྲུན་བྱེད་པའི་ལས་རིགས་ཡིན་ན་ཆོག་རྩོམ་རིག་སྒྱུ་རྩལ་གྱི་སྐོར་ཡིན་ན་ཆོག་ལག་རྩལ་གྱི་ཕྱོགས་གང་ཐད་ནས་སྤྱིར་འུ་ཚོ་བོད་ལ་མཚོན་ན། ཐོག་མའི་འཚོལ་སྙེག་བྱེད་བཞིན་པའི་འདི་མོ་དུས་རབས་ཤིག་རེད། འདི་མོ་གནས་ཚུལ་ཅིག་གི་འོག་ནས་མི་འགྲུལ་བརྙན་འཕྲིན་ཟློས་གར་འདིས་རྒྱ་ཆེ་བའི་ལྟ་མཁན་ཚོའི་སེམས་མ་རྡོ་ལ་རི་མོ་བརྐོས་པ་བཞིན་བསུབ་ཐབས་མེད་པའི་འདི་མོ་བག་ཆགས་ཟབ་མོ་དེ་ཆི་ཟིག་བཞག་ཡོད། འདི་དང་འདི་ལྟ་བུའི་དྲི་བ་གང་མང་ཟིག་གི་ལན་ན། འུ་ཚོ་མདོ་དབུས་ཁམས་གསུམ་གྱི་ལྟད་མོ་བ་གང་མང་ཟིག་གིས་ར་ཉན་ན་འདོད་གོ་ནོ་ཁོ་ཐག་ཡིན་གྱི་རེད། དེའི་རྐྱེན་གྱིས་ད་ངས་དེ་རིང་ཐབས་བརྒྱ་ཇུས་སྟོང་གིས་ལོ་ངོ་12སྔོན་གྱི་མོ་སྟོན་ཕང་གི་གཙོ་ཁྲིད་མི་སྣ་སྐོར་ཟིག་ས་རྩ་རྡོ་རྩ་ཡི་བསྡད་དང་ངས་འདི་གདན་འདྲེན་བྱས་ཡོད། ཡ་རྒན་ཆེ་དེ་ཉི་མ། ཡ་བདེ་མོ། ཡ་སྐྱིད་པོ་བདེ་མོ་ཡིན་ན། བདེ་མོ་ཡིན་བདེ་མོ་ཡིན། ཨོ་ཧྲག་ཧྲག་ད་ཁྱེད་ཚོས་མི་འགྲུལ་བརྙན་འཕྲིན་ཟློས་གར་མོ་སྟོན་ཕང་གོ་འདི་བརྒྱུད་རེ་ལོ་12འགོར་སོང་། ལོ་12པོའི་རིང་དུ་ཁོ་འདི་ཁྱོད་དང་ངེད་གཉིས་འགྱུར་ལྡོག་ཙི་གེ་ཟིག་ར་མེད་གི་གོ་རོ། ད་ཁྱེད་ཀྱི་དད་པ་མ་ཡིན་པ་ར། ད་སྔ་ན་དེ་ནི་བ་གི་ད་རུང་ཇེ་ཆུང་ར་ཇེ་དགའ་ཅིག་སོང་ཡིན་དོག་བཀའ་དྲིན་ཆེ། བར་སྣང་ཟིག་གཏོར་ཟིག་ཐོན་ད། ཨ་ཡ། ཞབས་ཀྱི་ཆུང་གར་གོང་ང་ཚོ་ཆེ་ཡིན་གི། ཨ་ཕ་ལོ་ར་བདག་མ་སོང་བ་ལོ་གང་མང་འགོར་སོང་། ཁྱེད་ཨ་ཤ་ཀུན་ཟིག་ཁྱི་ལྟ་ཁྱི་ཟིག་ལྟ་ག་ཁྱི་ཟིག་མ་ར། ལོ་མ་ཡ། ལོ་མ་ཡ། ང་ཅང་ཡིན་པ་ག་ཅང་ཡིན་པ་ག། ཡ་ད། དེ་ལྟ་ན་ཁྱོད་ལོ་12གི་སྔོན་ན་ཆོག་གི། ད་ལོ་12རིང་བསྡད་ན་ཆོག་གི། ད་སྐབས་ན་ཆོག་གི། དེ་ཕྱོགས་ནས་ད་ཁ་བརྡ་མང་ང་ཟིག་ཡོད་ཀྱི་རེད། མི་འདང་རྒྱབ་ན། ཨ་ཚ་འདི་ནས་ཅིག་ཁ་བརྡ་ཟིག་ན་ཆི་མོ་རེད། རེད་རེད། ད་ཁ་བརྡ་མང་ང་ར་མེད་གི། འུ་ཆོའི་བོད་སྐད་ཀྱི་མི་འགྲུལ་བརྙན་འཕྲིན་ཟློས་གར་མོ་སྟོན་ཕང་གོ་འདི་ཕབ་སྐྲུན་ཡས། ད་བར་དུ་ད་ལོ་12འགོར་སོང་། རེད་རེད། འུ་ཆོ་ལོ་12གི་རྗེས་ནས་འདི་གའི་ལྷན་འཛོམས་ཀྱི་བྱུང་རྒྱུ་གི་སྐལ་བ་ད་ནང་འདི་ངོ་མ་ཅན་གི་ད་ དགའ་བའི་དོན་དག་རེད། ལེ་ལེ། ད་དེ་མོ། མོ་གཏམ་ཐག་མགོ་འདི་དག་པོ་འདི། སྤྱིར་གི་ད་དུས་ཚོད་ཀྱི་ངོས་ཐད་ནས་བཤད་ལས་སོང་ན་ད་ལོ་12་འགོར་སོང་ད་ཕྲུ་གུ་རེད། རེད་དྲ་ང་རང་ཉིད་ཀྱི་ངོས་ཐད་ནས་བཤད་ལས་སོང་ན། ད་ཆི་ཟིག་རེད་ཟེར་ན་ལོ་14་འགོར་སོང་། ལོ་14་ཆི་འགོར་སོང་ཟིག་ཟེར་ན། ད་འདི་ཕབ་སྐྲུན་མ་ཡེད་གོང་གི་སྔོན་གི། ད་འཁྲབ་གཞུང་གསར་རྩོམ་ཡེད་རྒྱུ་གི་གྲ་སྒྲིག་གི་གོ་རིམ་དུ། ཕལ་ཆེར་ལོ་གཉིས་དེ་མོ་ཟིག་བརྒྱུད་ཟིག་ལོ་གཉིས་གི་གཞུག་ནས་ད་དངོས་སུ་ཕབ་སྐྲུན་ཡེད། ད་དེ་སྡོམ་རྩིས་ཡིན་ན་ད་ཕལ་ཆེར་ལོ་14་འདི་མོ་ཟིག་འགོར་སོང་ཟིག་ཨོ། ཡ་དེ་ན་ཚེ་རིང་སྒྲོལ་མ། ཕག་ལུ་ཆུང་མ། ཁྱོད་ར་ཁ་བརྡ་ཟིག་ཁྱེར་ལ། ཡ། ཁྱེད་ར་ཁ་བརྡ་ཟིག་ཤེས་ར། རེད་རེད། ང་ད་མོ་གཏམ་ཕག་མགོ་ནང་གི་སྒྲོལ་མ་འཁྲབ་ནི། ངའི་མྱིང་ངོ་མ་བོ་ཆག་ཡང་སྒྲོལ་མ་ཟེར། ངས་འཐེན་ནས་ཚང་མ་ང་ལ་ཉན། ཁོམ་གི་ཟིག་མེད་གི། ཁྱོད་ལྟ་ཡི་ཉིན་རྒྱང་ཉལ་ཡི་དོ་ནོ་ས་རེད། ངོ་ཚ་རྒྱུ་མེད་ལ་ཡར་ལོངས། ངས་གི་ཕག་ལོ་ཉལ་ཡི་ད་ན་ཁྱོད་འདྲ་ཆི་ཟོ་གི་ཟེ། ཁྱི་དེ་རིག་ག་དེ་ར་སྡིག་སྐྲག་ཚར་དོ་ནོ་རིག་གི། མདང་དགོང་ངའི་རྨི་ལམ་ཟིག་ཡག་པ་ཡག་པ་ཟིག་རྨིས་ཐལ་ཡ། ངས་ཁྱོད་ཅོ་ཤོ་ཟིག་ནི་ངས་མི་འཆི་རྒྱུ་ཡོད་ནི་མ་རེད། ཨ་ཁུ་ཁྱོད་ལེ་ལེ། དེ་ན་ད་ཚང་མ་གི་ཅིག་དེ་ར་ང་ངོ་མ་འགྱུར་ལྡོག་ཆེ་སོང་། འགྱུར་ལྡོག་ཅི་ར་མེད་གི་བ་ར། ང་ན་དེ་ན་ར་ཇེ་ཡག་ར་ཇེ་ཡག་ཡིན་ན་ཟོ་ཞིག་ཧྲ་གི་རེད་དྲ་ར། ཕྱི་ནས་ཅིག་དུས་དང་ན་ང་མ་རྒྱུ་ས་མི་འཇོག་ག་ངོ་མ་ལོ་12་ཟིག་གི་ནང་དུ་ད་མིག་རྡེབ་པོ་ཙམ་པ་ཟིག་ལོ་12་ཐོན་སོང་། ཡིན་ཡང་ད་རང་གི་སེམས་ནས་ན་ར་ཆོག་གི། གཞན་གི་སེམས་ནས་ཆོག་གི། དམངས་ཁྲོད་ནས་ར་མོ་གཏམ་ཕག་མགོ་ཟེར་གོ་ནི་འདི་ད་ལོ་12་འགོར་སོང་ན་གི་ང་འཇོག་གི་མེད་ནི་འདྲ། ད་ཡོང་ཟིག་གི་ད་བར་ཡིན་ན་ར་ས་གང་དང་གང་ཁྱིམ་ཚང་གང་དང་གང་སུ་ཟིག་ཡིན་ན་ར་བཤད་གོ་ནོ་ད་རུང་ར་མོ་གཏམ་ཕག་མགོ་འདི་ཡིན་ན་སོ་མ་སོ་མ་ཟིག་ཅིག་འཁྲབ་གང་ནི་དེ་མོ་གི་རྣམ་པ་ཟིག་གི། དེ་གི་ཡིན་ན་རང་གི་ཡིན་ན་ད་འཁྲབ་སྟོན་པ་ཟིག་ཡིན་ནི་ཆ་ནས་ད་མོ་གཏམ་ཕག་མགོ་འདི་བརྒྱུད་རིམ་དང་ད་འདི་ད་ལོ་འདོམ་གི་འགོར་སོང་ན་ར་མང་མང་ཟིག་ད་གཅིག་བལྟས་པ་ཙམ་དུ་རྒྱུན་འཁྱོངས་ནི་རེད་དྲ། མོ་གཏམ་ཕག་མགོ་འདི་ད་རུང་མི་མང་གི་སེམས་ན་དང་ཞིག་གསོན་ཡོད་ཁ། དེ་གི་ཡིན་ན་རང་གི་འཁྲབ་སྟོན་པ་ཟིག་ཡིན་ནི་ཆ་ནས་ངོ་མ་སེམས་ནས་དགའ་ནི་ཟིག་ལེ་ལེ། དེ་ཁུག་ད་ང་མ་རིག་གི་འདུག་རེད་རེད་རེད། རང་གི་བཤད་ནོ་རེད། སྒྲོལ་མ་རྒྱལ། ད་ལོ་12་གི་སྔོན་ན་མོ་གཏམ་ཕག་མགོ་འདི་ཕབ་སྐྲུན་ཡེད་གོ་ནི་སྐབས་ད། ད་ངས་ཆུང་མ་བོ་ར་ཞ་ཡི་ཆུང་ཆུང་ཟིག་འདྲ། ད་སྐུ་ཚང་གསར་འགོད་ཅིག་གི་ཟིག་འདྲ། ཡ། དེ་རིང་ཁྱོད་ཁ་བརྡ་ཆི་ལོ། ངའི་མྱིང་ང་སྒྲོལ་མ་རྒྱལ་ཟེར། ད་ང་མོ་གཏམ་ཕག་མགོ་ནང་གི་ད་ཁ་ལོ་ཆེ་མ་འདྲ། ཨ་ཕ་ཡར་ར་ལོངས། ཉི་མ་ཉི་མ་གུང་རེད། ཨ་མས་ལོངས་ཟེར་གི། ཁྱོད་ཉིན་རྒྱང་འདི་ཉི་མ་རེས་བསྡད་ལེ། ཨ་ཡོ་ད་འདི་དང་ད། ཁྱེད་ཀྱིས་ལྟོས་ར་ང་དཔའ་བོ་ཟིག་རིག་གི། ཨ་ཕས་སྟག་ཟིག་གསོད་སོང་ན་སྟག་པགས་དག་གི་ང་གོན་རྒྱུ་ཡག་པ་ཡག་པ་ཟིག་བཟོ་ཟེར། ད་ལོ་འདི་མོ་མང་ཟིག་འགོར་སོང་། ད་འདི་རང་འདི་ད་ཐེངས་མ་ཤེས་ཚོར་ད་ལ་ཐེངས་མ་རྒན་རྣམ་པ་ར་འདི་ཡོད་གི་ཐེངས་མ་སོང་ན་ཤེས་ནི་ཤེས་ནི། རེད་རེད་རེད། ལེ་ལེ། ཡ་དེ་ན་མཚམས་འདི་ནས་ཡང་གི་ཅིག་འཁྲབ་སྟོན་པ་སྐོར་ཟིག་ཡར་ར་གདན་འདྲེན་གྱི་རེད། ད་ཚང་མ་སྐྱིད་པོ་བདེ་མོ་ན། ཡ་རྒན་རྡོར་གྲགས་ལ་མཚོན་ན། ད་བརྙན་འཕྲིན་ཟློས་གར་འདིའི་འཁྲབ་ཁྲིད་པ་གཞོན་པ་ཞིག་དེ་ལྟ་ན་ད་བརྙན་འཕྲིན་ཟློས་གར་འདི་བརྒྱུད་ནས་ལོ་ངོ་12་འགོར་སོང་། རེད་རེད། དེ་ལྟ་ན་ཐོག་མར་ཁྱེད་འདི་ནས་རང་སྒེར་ངོ་སྤྲོད་ཅིག་བྱས། དེའི་གཞུག་ནས་འུ་ཚོའི་ལོ་ངོ་12་གི་དོན་དག་འདི་ཚོ་ཕྱིར་སྐོར་རེ་ཕྱིར་དྲན་ཟིག་བྱས། འདི་ནས་ཚང་མ་ཁ་བརྡ་ཟིག་བྱས་ཏེ། རེད་རེད། ཐེབས་ཐེབས། ཡ་ཡ་ཡ། ད་ཐོག་མར་འུ་ཚོ་ལོ་ངོ་12་གི་གཞུག་ནས་སླར་ཡང་དེ་མོ་ད་འུ་ཚོ་ར་ཐེངས་གཅིག་འཛོམས་རྒྱུ་ར་དེ་ནས་མོ་གཏམ་ཕག་མགོ་འདི་བརྒྱུད་རིམ་ཁ་ཚང་ཕྱིར་དྲན་ཟིག་ཐུབ་ནོ་འདི་དེ་རིང་གི་ད་ངོ་མ་ད་སྐལ་བ་བཟང་གི། རེད་རེད། དེ་ཧ་ལམ་རང་གི་ད་ཚོ་ནས་ཀྱང་ངས་དགའ་སྤྲོ་གི་རྣམ་འགྱུར་བསྟན་པ་ཙམ་ཡིན་ཐོག་མར། དེ་ནས་ལོ་ངོ་12་གི་སྔ་ན་གི་ཆོས་བཤད་ར་ཁུ་དེ་འདང་དུ་རྒྱ་ཡིན་དེ་ན་ད་བ་མ་གི་ཆོག་ལོ་ངོ་12་གི་སྔོན་དེ་ངོ་མ་ང་ཚོ་མོ་གཏམ་ཕག་མགོ་གི་གཏམ་རྒྱུད་དེ་ཚོ་ཕ་ཁུ་དེ་སྐབས་དེ་ཡིན་གྱི་ན་ད་ཕྱོགས་གང་ཐད་ཀྱི་ཆ་ནས་ཡིན་ན་ང་ཚོ་བརྙན་འཕྲིན་ཁང་གི་ནང་ཁུལ་ཡིན་ད་ཕྱི་ཚོགས་ཀྱི་སྤྱི་ཚོགས་ལ་གང་ཡིན་ད། ད་དེ་དུས་ཐད་གཏོང་གི་བརྙན་འཕྲིན་ཟློས་གར་ཟེར་ཁ་ལ་བརྙན་ཐུང་ཟིག་ཕབ་རྒྱུ་གི་ཆ་རྐྱེན་ཟེར་གྱི་རེད། ད་དེང་སང་གི་དེ་མོ་ད་གཏན་མ་རེད། འདི་ལྟ་སྟེ་ཧ་ཅང་དཀའ་བར་ཁག་པོ་རེད། དེའི་སྐབས་དེ་དེ་མོ་གི་སློབ་གྲྭ་དེ་མོ་ཟིག་གི་ནང་ནས་ངོ་མ་ད་མེད་པ་ནས་ཡོད་པ་ལ་ཡོད་པ་ལ་ད་ཅིག་མང་ཟིག་གི་ནང་འདམ་མི་དེ་རེད། མོ་ཐང་ཁག་པོ་ཟིག་གི་ནང་མང་ཚོགས་ལ་གཏན་ནས་འཚམ་པ། གཅིག་ནས་འཚོ་བ་ཡོད་པ། གཉིས་ནས་ནང་ནས་ཡོད་ནོ་དེ་འདྲ་གི་དེ་མོ་གི་བརྗོད་བྱ་ཟིག་འདམ་ཐུབ་སོང་དེ་ར། འདམ་ནས་མ་ཚད་ཁི་ཀ་ར་དེ་འཁྲབ་གཞུང་བ་ལེགས་པར་དུ་བསྒྱུར་ཐུབ་སོང་དེ། དེ་ནས་ད་ང་ཆ་བཞག་ན་ད་ང་རང་ཉིད་ལོ་དེ་གི་ཨ་མདོ་བརྙན་འཕྲིན་ཁང་གི་ནང་ན་ད་བ་ད་དེ་ནང་ལ་ཕར་ཡོང་པ། དེ་གི་ང་ཆ་བརྙན་འཕྲིན་ཁང་གི་ནང་ཁུལ་དུ་ཕྱི་རོལ་གི་སྤྱི་ཚོགས་ལ་ག་ཆེ་གི་ང་ཆ་མཉམ་འབྲེལ་འདི་ཡི་ཀྱི་ངོས་ནས་འདི་ཕྱི་ནང་ཐམས་ཅད་ལ་ཅི་ཡང་བི་དེ་གི་ལ་དེ་མོ་ཟིག་གི་ང་གོ་དེ་ནས་བརྙན་འཕྲིན་ཁང་གི་དེ་མོ་ཟིག་ལེགས་འགྲུབ་བྱུང་ནས་ད་ད་བ་ཕྱི་རང་དང་དེ་ཀྱི་ལ་ངོ་མ་ཧ་ཅང་ལྷ་མོ་མ་རེད་མ་གཅིག་དེ་མོ་ཟིག་ད་སྐབས་དེ་མཚོན་གྱི་ད་ང་དེ་ང་འདྲ་མཚོན་གྱི་ར་ད་ང་དེའི་ཕྱོགས་དེ་གོམ་པ་སྤོ་དགོས་དོན་མེད། ད་དེའི་ཕྱོགས་དེ་སློབ་སྦྱོང་དགོས་དོན་རེད། ད་ང་ཅག་མཉམ་འདུག་གི་ཆེད་ནས་ད་ཆི་ཟིག་བརྙན་ཐུང་འདྲ་འདྲ་དེ་མོ་ཁ་ཁ་ཟིག་ཕབ་ཡོང་ན་ད་སྐར་མ་2་རེ་3་རེ་ཡོད་ནི་4་རེ་5་རེ་ཡོད་ནི་འདི་མོ་གི་བརྙན་ཐུང་ཁ་ཤས་ཅིག་གི་ལ་ནི་ཚོད་ལྟ་རེ་ཡོང་གི་ནི་ཟེར་གྱི་ལ། དེའི་ཕབ་སྒྲུང་མོ་དེ་ངོ་མ་ཅན་གི་ལེའུ་གཉིས་གསུམ་བཞི་ལྔ་ནས་ཧ་ར་ཁོ་ལེའུ་བརྒྱད་ཐང་ཕབ་ཐུང་གི་འདི་ཤོ་ཡིན་གི་དང་པོ་ན། ད་དུ་ང་ས་ཅུང་མ་ཤི་ནི་ཡིག་ཡོད་ནི་གི་ད་གི་སྤྱི་ཚོགས་ལ་ཁ་གི་ལ་དེ་དང་དེ་ཡིན་གི་བ་དག་སང་ཧ་ནི་ཡོད་ད་ང་ཚོ་འདི་གི་འདི་གི་དེ་བག་ཆགས་ཀྱི་ནི་དེ་ཕང་ཐུག་ཞིག་ནི་ད་ལྟ་ད་གི་སོ་ད་བར་དུ་ན་ད་ཧ་ཅང་ཧ་ཅང་རླབས་ཆེན་གྱི་བསམ་འཆར་དེ་མོ་ཟེར། ད་ནི་མོ་ང་མ་ཤི་ནི་ཡ་གལ་སྲིད་ཡ་ཚེ་ཁོང་གི་གི་ཚོ་གི་དེ་དང་ད་ལྟ་བ་ད་གི་ད་ཚེ་ཁོང་གི་ད་ན་ད་གི་ཡང་ཚང་ལ་སོ་ད་ད་ནང་པ་ཡང་ཆ་ཡིན་པས། ཡ་ད་རྒན་ཚང་ད་ག་ཚང་མ་འདི་ངེད་ཚོའི་ཟློས་གར་འདི་བརྗོད་དོན་ནང་གི་དབྱངས་རྩོམ་མཁན་ཞིག་དེ་ཡིན་ཙང་ན་ཁྱེད་རང་འདི་ནས་ཁ་བརྡ་ཟིག་གཏོང་ཆོག་གི། རེད་རེད། ཐོག་མར་འདི་ན་ད་ཐེངས་གི་འདི་རྩོམ་ཐུང་ཐུང་ཐུང་འདི་ཉན་ཐུབ་ཡོད་གི། རིག་གནས་ཀྱི་རིགས་འདི་ནི་ཚང་མ་ཕན་ཚུན་ཤེས་གོ་སྐབས་དཀའ་ཐུབ་ཀྱི་ཡོད། ད་ང་འགའ་མཚོན་གྱི་ན་འདི་གི་བརྗོད་དོན་གི་ལན་རེད། ད་ལོ་12་གི་སྔན་ན་ཡིན་ན། ཆུ་བོད་ཁམས་ན་ཐོན་ཡིན་ན་ད་གི་ད་འདི་མོ་གི་བརྙན་ཐུང་དང་བརྙན་འཕྲིན་གྱི་ད་འདི་ཡིན་ན་ད་ཧ་ཅང་དཀའ་མོ་རེད། ད་འདི་ད་ལོ་ཧ་ཅང་གི་བརྙན་ཐུང་གི་རེད་རེད། བརྙན་ཐུང་གི་མོ་ཧ་ཅང་མེད་གི། དེ་ན་འདི་ཡང་རྩོམ་ཡིག་ཤོད་མེད་ཡིན་ན་ར། ཕལ་ཆེར་ལྷག་པར་དུ་མོ་རྩོམ་ཐུང་ཐུང་འདི་ད་ཡིན་ན་ཁི་གི་ཉན་ན་མེད་པ་འདི་ཞིག་ཆགས་ཀྱི་ཆགས། དེ་ནོ་རྩོམ་གི་ཡིན་ན་འདི་ཡང་འདི་ཡང་ལྟ་གི་ཡོད། ད་འདི་གཞི་ནས་བལྟས་སོང་ན་ད་བར་གྱི་བལྟས་སོང་ན་མི་འདི་མང་མང་ཚོགས་ནས་འདི་ན་ར་འདི་ཐོན་སོང་ཡོད། རེད་རེད་རེད། མུ་མཐུད་དུ་ཐུགས་རྗེ་ཁ་བརྡ་ཞིག་རྒན་ཐུབ་བསྟན་རྒྱལ། ཡ། ད་གཉིས་ཀ་ཐོན་ནི་ཐོན་ནི་རེད་གོ། ཨོ། ཁོང་བཟང་ནི་ར། ཨ་ཁུ་མོ་ཨ། ཡ་ངས་ཀི་ཀི་སི་གི་སྙུང་གཞི་ཆེན་པོ་གི་བཞེས་ཡོད་གི། ཉིན་དཀར་ཟས་ཟ་ན་མ་འདོད་ལ་དགོང་མོ་གཉིད་ཁུག་གི་མེད་གི། རང་ཉིད་ལ་མཚོན་རྒྱུ་ན་ད་སྒྱུ་རྩལ་ལ་འདི་ལ་ཕན་ནི་མི་ཡོད་གི་མེད་གི་མ་རེད་མ་རེད། ད་ལོ་12་ཀྱི་ཡར་སྔོན། ད་ང་ཚོ་ས་ཆ་མི་ཕ་ཡུལ་མ་ཐུག་གོ། དེ་ཚོ་ཡིན་གྱི་ད་ཚོ་ཡིན་གྱི་ད་ཟེར་གི་ཡིན་གྱི་ད་མི་ཅི་ཆེ་ཡིན་གྱི་ད་ཡིན་གྱི། དེ་ཚོ་ན་དེའི་ཡར་སྔོན་དེ་འདི་མོ་ཟིག་བརྒྱུད་དང་ད་ལྟ་མི་ལོ་12་ཀྱི་རིགས་འདི་མོ་དེ་ནང་ལ་རྒྱག་རྒྱུ་ན། ད་སྐབས་དེ་ཡུལ་མི་ཐམས་ཅད་ཀྱི་དེ་འདང་ཟིག་ད་ལྟ་དེའི་དེ་ནས་སྐབས་སུ་དེ་འདང་ཟིག་བརྒྱབ་ན། ངོ་མ་བཤད་ཚུལ་ན་ད་དེ་རིང་ནངས་ཀ་འདི་ཡང་འདི་ཡི་ཕྱི་ར་12་ཀྱི་གཞུག་ནས་ལྷན་འཛོམས་ཡེད་གི་འཇུག་ནོ་གི་ད་འདི་རྗེས་འགྲོ་མི་སྣ་འདི་ག་ར་ཡང་ན་རྒྱ་ལ་འདི་གི་འགྱུར་བ་གཏོང་ནོ་འདི་ད་ཡིན་ཡང་ཚོགས་པ་འདི་བཀའ་དྲིན་ཆེ་ཞུས་ནས་འདི་ཆི་ག་ཟེར་ན་ད་འདི་མོ་ཞིག་འདི་ཚོ་མེད་ཅི་ན་ད་དེ་རིང་ཡང་འདི་ནས་འདི་མོ་ལྷན་འཛོམས་ཀྱི་བྱུང་སོང་གོ་ཐུབ་ནི་མེད་གི་རེད། ད་དེ་ན་ད་ངོ་མ་འདི་ཚོ་ཡིན་ན་ད་བཀའ་དྲིན་ཆེ་ཞུས་ནས་འདི་མོ་ཟེར་ཡ། རེད་རེད། ཡ་ད་རྒན་ཉང་ཚེ་རྒྱལ། ཐེངས་རེ་རིམ་པས་ངོ་སྤྲོད་ཚུལ་དུ་བྱས། ཡ་ཡ་ཡ་ཡ། ལོ་ངོ་12་གི་དོན་དག་འདི་ཕྱིར་དྲན་ཚུལ་དུ་བྱས། ཨ་ལེ། ངོ་མ་ཡ་མཚར་རེད། ཁྱོད་འདི་ཆི་ཟིག་འདྲ་ཟིག་ཟེར་གི། ངས་ཁྱོད་དཀའ་བའི་ཚུལ་སྟོན་ནི་མ་རེད། དེའི་ཕྱོགས་ནས་ཁྱེད་ཀྱི་ཐུགས་བདེ་མོ་བྱོས་ར་ཆོག་ཨ་ཁུ་མོ། ད་ཐེངས་ཁྱེད་ཀྱི་ཐུགས་རྗེའི་བྱིན་རླབས་ཀྱིས་ངའི་ལྕམ་མོ་ལ་ཡི་ཕྱིར་ར་རྙེད་དང་ཟེར། ཡ། དེ་མོ་ཟིག་ན་ད་ཁྱོད་རེམ་མ་སོང་བ་གདན་འདྲེན་བྱོས། ཨོ་ལེ་ཨོ་ལེ། ཨ་ཧྲི་ཨ་ཧྲི། ཡ་ཡ་ཡ་ཡ། ཨ་ཁུ་མོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་ན་ངའི་ཆེ་ཟིག་མེད། ང་ཆོ་སེམས་ཚིམ་སྐྱེ་ཙམ་ཟིག་ཡིན། ཁྱེད་ཀྱི་ཡིན་གཅིག་མིན་གཉིས་ལེན་དགོས། ལེ་ལེ། ང་མྱིང་ང་སྙིང་རྩེ་རྒྱལ་ཟེར། མང་ཚོགས་ཀྱིས་ད་རུང་ང་མྱིང་ང་ད་ར་ར་ད་ར་ར། གང་སོང་ན་ར་ད་དེར་གང་སོང་ན་ར་ཞའི་ཆི་ར་ཞིག་ནི་ད་ར་ར། དེ་མོ་ཟིག་རེད། ངོ་མ་ཅན་གི། ངའི་མིག་བདེ་དབང་ཙམ་གྱི་ལོ་12་འགོར་སོང་། ད་ལོ་12་གི་ནང་དེ་དྲང་མོ་བཤད་ན། རང་གི་ལྟ་བུ་མཚོན་གྱི་ན་མོ་སྟོན་ཁོང་གི་ད་གི་འདི་ཕར་ཕྱིན་ཚན་ཆུང་གི་ནང་ཞུགས་ནས་དེ་ཚོ་དེ་ད་ཞུགས་ནོ་འདི་དག་འདི་རང་གི་མི་ཚེ་གི་ཁྲོད་ནས་དྲང་མོ་བཤད་ན་རང་གི་སྒྱུ་རྩལ་གི་ལམ་ཁ་འདི་ཐོག་དང་གོམ་པ་དེ་ཟིན་ན་མི་ཆོག་གི་མེད་གི་རེད་ལ། ཟིན་ན་དེ་མོ་ཟིག་གི་ལམ་ཁ་ནས་ད་རང་གི་ངོ་མ་ཅན་གི་འདི་ནང་གི་ལྷག་པར་དུ་རང་གི་འདི་ནང་གི་བརྗོད་དོན་གླེང་འདི་ཅིག་ངི་མ་ལོང་ཁང་རྒན་ཞིག་འདི་ཆེ་ལ། ཨ་ལ། བ་ཀི་སོང་མ་རེད། གཞུག་ནས་གང་གི་ངི་ལག་བརྗོད་དོན་གླེང་འཇོག་དུས་ཐ་ཚོ། ནང་ཀ་སྒྲ་ལས་དགོས་ཀྱི་ན་དེ་རིང་ངི་ལག་དང་དེ་རིང་ཁོ་བཏང་གི་རེད། ཁྱེད་རང་ཁོ་གི་ཁྱོད་དེ་ཁ་མ་ཉན་ན། རྒན་གསང་བདག་གི་ངོ་མ་ཅན་ག་ཡང་ལྟ་འདི་ཁྱད་པར་བ། དེ་ཚོ་མ་རེད། སྤྱིར་ཀི་ར་འུ་ཆོ་གི་མོ་རྟགས་ཁོང་གི་ནང་གི་བརྗོད་དོན་གླེང་འདི་ཚོ་ཆ་ཟིག་ཟིན་ན། མི་ཚོ་ལྟ་བུ་མཚོན་གྱི་ན། དེ་དགོད་བྲོ་བ་ཅན། འདི་དགོད་བྲོ་བའི་བརྩམས་ཆོས། དགོད་བྲོ་བའི་བརྩམས་ཆོས། དགོད་བྲོ་བའི་བརྩམས་ཆོས་འདི་འུ་ཆོ་གི་ཕྱི་ཕྱོགས་ན་འདི་བརྩམས་ཆོས་འདི་ཅན་གི་མང་གི་རེད། འུ་ཆོ་གི་ནང་ཁུལ་ན་ད་རང་གི་རྒྱལ་ཁབ་ལྟ་བུ་འདི་མོ་ལྟ་བུ་འདི་མཚོན་གྱི་ན། ད་མེད་གི་ཟེར་ན་མི་ཆོག་གི་མེད་གི་པ། འདི་མ་རེད། དགོད་བྲོ་བའི་བརྩམས་ཆོས་འདི་ཅན་པོ་འདི་ལས་འགུལ་ཧ་ཅང་ཉུང་ཉུང་རེད། ད་ཡོད་ན་ར་ཧ་ཅང་ཉུང་ཉུང་འདི་མོ་ཟིག་རེད། དེ་ཁོ་གི་ད་ང་ལྟ་བུ་མཚོན་གྱི་ན་རང་གི་ད་མོ་རྟགས་ཁོང་གི་བརྗོད་དོན་གླེང་འདི་ལེན་ཐུབ་སོང་འདི་ད་རང་གི་ད་མོ་ཟིག་རེད། ཨ་ཆེ་སྐུ་ཚེ་ཆབ་སྲིད་ཀྱི་རེད། དེ་ལ་འདི་ཀྱི་ཆབ་སྲིད་ཀྱི་ཁོ་ལ་དེ་རེད་རེད། ང་ནི་ང་རྡོ་རྗེ་ལགས་ཚུལ་ཟེར་ར། ལོ་རེད། ཨ་ཁུ་མོ། ཁྱོད་ཆི་མོ་ཟིག་མ་ཁོམ་ན་ར། ད་རུང་འདི་ནས་ཉི་མ་འགའ་སྡོད་ལ། འུ་ཆོས་གསོལ་སྟོན་བཤམས། ཞེ་གི་སྐྱིད་པོ་ཟིག་རྩེ་མོ། དེ་རེད། ཨ་ཁུ་མོ། ཨ་ཁུ་མོ། མདང་དགོང་། ཁྱེད་ཁ་སང་ངའི་རྩིབ་ནས་བཞུགས་གི་གསོལ་བ་བཏབ་ནོ་བཀའ་དྲིན་གི། ངའི་ཁམས་ཡང་ཙི་གེ་ཟིག་ཇེ་དྭངས་ང་འགྱོ་གོ་གི། ངས་གོ་ནོ་ཡིན་ན། ངའི་ཁ་སང་གི་མཐའ་འཁོར་ན་འཇིགས་སུ་རུང་བའི་འདྲེ་ཟིག་ཡོད་གི་ཟེར་གི། གཏམ་དེ་གཅིག་གོ་བས་ད། ངས་ཉིན་དཀར་ཟ་མ་ཟ་ན་མི་འདོད་གི། ནི་མ་རེད། ཨོ་ལེ། ཨ་ཁུ་མོ་བཀའ་དྲིན་ཆེ། ད་མོ་རྟགས་ཁོང་གི་ཁྲོད་ནས་ད་མོ་རྟགས་ཁོང་གི་ལོ་ངོ་12་གི་བརྒྱུད་རིམ་གི་ཁྲོད་ཀྱི་ད་ཁ་བརྡ་མང་ང་གཏོང་ན་ཡིན་པའི་རྣམ་པ་ཆ་ཁར་ད་ད་ནི་ཡང་ཅིག་ཧང་ཚིག་ལ་འོ་ལ་མ་ཡིན་པའི་ཚིག་གི་ནི་རེད། ད་ལྟར་རང་གི་མཚོན་གྱི་ན་མོ་རྟགས་ཁོང་གི་ནང་ནས་ད་གི་དཔོན་པོ་མན་ཆིན་ཚང་གི་སྐུ་སྲས། སྐུ་སྲས་འཁྲབ་སྟོན། ད་རང་གི་མཚོན་གྱི་ན་ཅིག་འཁྲབ་སྟོན་བཟོ་ཟིག་གི་འཁྲབ་སྟོན་བཟོ་ནི་ཅན་འཁྲབ་སྟོན་བཟོ་ནི་ཅན་དེ་ཡིན་ན་མ་རེད། དེ་ར་སྐབས་དེ་ཡིན་ན་རང་གི་ད་གི་སློབ་མ་དེ། དེའི་ནང་དུ་མི་ཡིན་ན་ད་གི་ཕྱི་དྲིལ་ཡིན་ན་ཁོང་གི་ནང་ནས་ད་མི་སྣ་དེ་མོ་བཀོད་སྒྲིག་ཡོད། དེ་ན་མི་སྣ་དེ་མོ་བཀོད་སྒྲིག་ཡོད་དང་ན་རང་གི་མཚོན་གྱི་ན་ར་ཞིག་སྐབས་དེ་མི་སྣ་ཆེན་པོ་ཞིག་མི་སྣ་དེ་མཚོན་གྱི་ན་དེ་འཁྲབ་སྟོན་གི་རིག་པ་གི་ལ་ཀ་ནི་ཡིན་ན་དེ་འཁྲབ་ཚིག་གི་ཕོག་ཐུག་དེ་ཡིན། དེ་འཁྲབ་ཚིག་ཕོག་ཐུག་དེ་གི་དེ་གི་མི་སྣ་དེ་རྒྱལ་སྤྱིའི་ལྟ་མཁན་རྣམ་པ་ནས་སུ་ཞིག་ཆུ་རྒྱལ་སྤྱི་ལ་ཡང་འདི་མོ་ཟིག་རེད། རང་གི་སྲོལ་རྒྱུན་ད་ལྟ་ཞིག་ཁོང་ནས་དེ་རྣམ་པ་གི་རང་རང་གི་དེ་འཁྲབ་གཞུང་གཅིག་གི་རང་གི་སྣང་བརྙན་བྱ་དགོས་ཀ་དེ་དེ་དགོས་ནི་ང་རང་ཉིད་ཚོ་ན་ར་ད་ལྟ་ཚོ་བ་གི་ནང་ནས་ཁོ་ཡིན་ན་ད་ཁ་ཡི་ན་ད་ཡིན་ན་ད་ཁ་ཚིག་ཁ་ལི་ནང་ན་ད་མོ་གང་གི་ད་ཚ་བ་སོང་ན་ར། ང་རང་གི་མྱོང་གི་སྲིད་ནི་ཡོང་གི་དེར་ད་རྒན་ཞི་བདེ་ལགས་ཀྱི་མི་སྣ་དེ་དག་གི་ཞི་བདེ་ལགས་ཀྱི་མི་སྣ་དེ་དག་གི་རང་གི་འཁྲབ་སྟོན་ནང་ལ་དེ་ནི་གི་སྲིད་ནག་པ་ཟིག་འཁྲབ་ཡོད། དེ་ནི་འཚོ་བའི་ཁྲོད་ནས་ཟེར་གྱི་ཡོད། ཤི་ན་ཨ་རོ་ཁྱོད་ཚོ་ཆུ་མོ་ནི་དྲག་ག་རེད་ཟེར་གི། སྤྱིར་གི་འཁྲབ་སྟོན་ནི་རང་གི་འཁྲབ་སྟོན་གྱི་ཉམས་མྱོང་མེད་ནི་ལ་ཁ་ནས་ཞིག་ནང་པ་ཚང་གི་ཞིག་ག་དེ་ནི་ཁོ་གི་ད་ཧ་ཅིར་ད་གི་མི་སྣ་དེ་དག་གི་ད་གི་འཁྲབ་ཚན་ཐུང་ཐུང་གི་འཁྲབ་ལུགས་དེ་འགྲུབ་བྱུང་ཡོད་ཁུ་པ་དེ་རང་གི་སེམས་མ་དང་བཟུང་ཡོད་ཧ་ཅིར་ཟེར་ནི་ཁོ་མོ་གི་ཤུགས་རྐྱེན་དང་གི་མེད་ད་ན། ད་འདི་ནས་བཤད་ཀྱི་བཟུང་ནི་ད་མཁན་རྣམ་པ་ཚོ་ཚོ་ང་ད་བར་དུ་དྲག་ཡོད་སང་དྲག་ཡོད་ད་འདི་གི་ཁ་ཡོད་ནི་དེ་ན་ད་འདི་ཧ་ཅ་མང་ང་མེད་གི། ད་རང་གི་ཐམས་ཅད་ཀྱི་ལ་ཁ་ནི་ཐུན་མོང་ཟིག་དེ་ན་ད་གི་རྒན་པ་མ་རྒྱ་ལགས་ཀྱི་དེ་རིང་འདི་ནས་མོ་སྟོན་ཕུང་པོ་གི་ཁིར་གི་དང་པོ་གི་ཁིར་གི་ཕབ་སྟོན་ཚན་ཆུང་གི་ནང་གི་ཉེ་ཡིན་ན་ད་གི་དང་པོ་གཞན་དག་གི་ཁིར་གི་འཁྲབ་སྟོན་པ་ཡིན་ན་ད་གི་མང་ཟིག་གདན་ཞུས་ཡོད་ཟིག་དེ་རྣམ་པ་ཚོ་གདན་འཛོམས་འཛོམས་ཟིག་ད་ཅི་དང་པོ་ཡིན་ན་ཞིག་ཕུ་ལ་པ་ཁ་བདེ་ན་ཆུང་རེད། རེད་རེད་རེད། ཡང་མི་འདུག་གོ། ད་འདི་ནས་ཡང་ཅི་མོ་སྟོན་ཕུང་གི་ནང་གི་འཁྲབ་སྟོན་པ་སྐོར་ཅིག་ཡར་གདན་འདྲེན་བྱས་རེད། ཡ་ད་ཅི་ཅི་ཚོགས་ལ་ཡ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 ། ཨ་ཕ་ལོ་ཅན་པོ་འགྱུར་གོ་ཨེ། ཚོ་ཅི་ཅི་ཤེས་ནི་རེད། ངས་ཙ་ར་ཤེས་ནི། ཡ་ཡ་ཡ་ཡ། ཡ་ཤ་གི་ཤ་གི་རྣམ་པ་ཚོ་ཚང་མ་སྐྱིད་པོ་བདེ་མོ་ཡིན་ན། ཡ་བདེ་མོ་ཡིན། ཨོ་ཤ་གི། དེ་ཡིན་པ་ན་ད་རྒན་ལོ་བ་ཡིན་ན་འཁྲབ་སྟོན་པ་རྒན་པ། རྒན་པ། ཐོག་མར་འདས་པའི་ལོ་ངོ་12་གི་རིང་གི་རང་གི་རྒྱུ་མཚན་ཐམས་ཅད་ཐོན་ནས་མི་ཚོ་ཚང་མ་ཁ་བརྡ་ཟིག་ན་ཆི་མོ་རེད། ཡིན་མ་རེད། ཡ་ཡ་ཡིན། ང་ཚོ་དེ་དགའ་པོ་དང་དང་ཐད་དང་ས་རེད་དང་གི། ད་ཕྱི་ལ་ཡ་ལག་ཆ་དང་། ད་ལྟ་མ་ན་གང་གི་རྒྱལ་ཐོག་ཆེ་པོ་མེད། མོ་སྟོན་ཕག་མགོ། ཨོ་རེད། མོ་སྟོན་ཕག་མགོ་ཚང་སྡེ་བ་འདི་ན་བཞུགས་ནི་ཨེ་རེད། ང་གཉིས་ཀ་ཡོང་དོན་དཔོན་པོ་ཚང་གི་ཞི་ལི་སྙུང་གཞི་ལྕི་མོ་ཟིག་བྱུང་བས། ཨོ་ལགས། ཁྱེད་ཁེ་ད་ངར་བ་ཡིན་གྱི། ད་ཐེངས་གི་དོན་དག་འདི་ད་ཡོད་ཚད་ཁྱེད་ཀ་ཅིག་ཐུག་ཡོད་གི་ཡ། བཀའ་གསུང་ཆི་ཟིག་ཡོད་ལགས། ཨོ་ད་གཉིས་ཀ་མོ་སྡེ་བ་ཐོན་གོ་གི་ཟིན་ནས། མི་སྐྲག་ས་ཡོད་གི། ད་ཆི་ཟིག་རེད། ཁྱེད་གཉིས་ཀ་སྐྲག་གི་ཀྱང་ངེད་གཉིས་ཀ་བལྟས་ར། ཡིན་གཅིག་མིན་གཉིས་ཁྱེད་ཀ་ཅིག་ཕེབས་རྒྱུ་ད་ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐུ་ངོ་ལགས། ཞལ་གསུང་ཆི་ཟིག་ཡོད་ལགས། ད་མོ་མ་ཧྲ་གི། ད་འདི་ཁྱོད་ལོ་12་འགོར་སོང་། ལོ་12་རེད་ན། ཁྱོད་ཡང་བ་གི་ད་བྱ་བ་གི་འདི་མི་ཐུག་གི་རེད། རེད། དེ་ནི་ཚང་མ་བ་གི་ད་འགྱུར་ལྡོག་ཧོ་གི་ཆེ། ཆེ་གི། ཆེ་གི་ར་ད་ཡང་ཁྱོད་ཀྱི་ངོ་ཤེས་གི་ན། ད་ཁྱོད་ལོ་འདིའི་རིང་ང་ཡིན་ན་ད་འུ་ཚོ་ས་ཆ་གང་སོང་ན་ར་ཁྱོད་ཀྱི་འགྱུར་ནོ་གི་མོ་སྟོན་ཕག་མགོ་འདི་ཚང་མ་དགའ་བསུ་ཐོབ་གོ། དེར་ཁ་ཚོན་ན་ཁྱོད་བ་གི་ད་ང་རང་གི་ནང་ཐོན་གྱི་ན་ང་ཚོའི་སྟག་གི་ལ་ཁ་ཁ་ཚོན་བྱེད་ནི་ལ། དེ་རེད། དེ་ན་ད་ཁྱོད་ཚོ་ང་ཚོའི་སྟག་གི་ལ་ཁ་ནས་ཕྱི་རྒྱལ་དུ་ཆེ་དགོས། སྟག་གི་ལ་ཁ་ནས། དེ་ཡང་དམངས་ཁྲོད་གྲབས་དེ་འདི་བར་ཐག་ཡི་རིང་ག་རེད། འོ་ལ་དེ་ནང་ན་ཡིན་ད་མིན་ད་སྐད་མགོ་མཐོ་དགོས་ནི། ཕྱི་རྒྱལ་དུ་ཆེ་དགོས་ནི། དེ་མ་ཡིན་ན་དེ་དམངས་ཚོགས་གཏོང་གི་ཁ་ཚོན་བྱེད་དགོས་ནི། དེ་གི་དེ་མོ་གི་ལོ་སོང་ནི་སྐྱོན་གི། ཁྱོད་བརྙན་འཕྲིན་གྱི་སྐོར་དུ་བ་ལ། བརྙན་འཕྲིན་གྱི་སྐོར་ཐ་ཚོ་བ་གི་དེ་གི་བརྙན་པར་གྱི་སྐོར་ཁྲིད་ཀྱི་དུ་གཙོ་བོ་ལོ་ན་ད། ངོ་གི་དུ་ཧོ་གི་ཆེ་སོང་ན་ངོ་གི་འཛུམ་དུ་ལ་ཕྱི་རྒྱལ་ད་དེ་ལ་དུ་དུ་ཐ་གི་ཧོ་གི་ཆེ་སོང་ན་མི་ར་ག་རེད། དེ་ལྟ་བ་གི་ངས་ཁྱོད་གི་ཨ་ཚུར་གི་ད། བཀའ་དྲིན་ཆེན་པོ། ཨོ་ལེ། བཀའ་དྲིན་ཆེན་པོ། ད་ཕ་ཤི་པ་གི་ཤི་དེ་ནི་མ་ལ་གི་ད་ངས་ཁྱོད་རྒྱུན་དུ་བཤད་དགོས་ནི་ཁྱོད་སྟག་ཡི་ལ་ཁི་ཏ་མ་སྟག་ཡི་ལ་ཁི་ཏ་མ། ཐོ་ཡི་ཐོ་ཡི་ནི་ཁི་ཏ་མགོ་ད་ངས་ཁྱོད་ཕྱི་རྒྱལ་དུ་ལོག་སོང་ནས་ཁོག་པ་མེད་ལ། ཐོ་ཡི་ནི་ཁི་ཏ་ཆེ་ལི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 ་དུ་ལོག་སོང་ནས་ཆེ་ལི་ཆེ་ལི་ད་དེ་ཤི་ཏུ། ཨོ་ལེ། ཨོ་ལེ། ཨ་མོ་གི་ལ་ཁ་ནས་ཡང་མི་ཁྱོད་ལོ་ཕ་ཁི་ཏ་ཀ་ཀ་ལི་ཆེ་ཁི། དེ་ལ་ཁ་ནས་བ་གི་ད་བརྙན་འཕྲིན་དུ་བཤད་ན་ཁྱོད་ཚོ་བ་གི་ངོ་གི་འདི་འདྲ་བ་ཕྱི་རྒྱལ་དུ་ཆུང་དགོས། ལྷག་པར་དུ་བ་གི་བརྙན་ཕབ་ཅིག་གི་ཐད་ཐག་ཉེ་རི་ཐ་ཚོ་ཡང་ཧོ་གི་ལྟར་རེད་ཆེ་མི། དེ་གི་ཡང་ཤེས་ཀྱི་འདིར་ཡང་ད་ལྟ་གི་མོ་སེ་སི་ཀོ་ཅན་ཡང་དེ་གི་ཤེས་བཟོ་ས་གི་ཡོད། ཡ་རྒན་ཆེན་ལོང་ལ་བདེ་མོ་ཡིན་ན། བདེ་མོ་ཡིན། ད་ལྟ་སྐུ་ཚིག་གེ་གི་ཡོད། ད་ཁུ་ད་མ་རེད་དོ། རླུང་གཡུག་རླུང་གཡུག་རླུང་གཡུག་རླུང་ལྷ་དཀར་པོ་ཤོག་རླུང་བདག་སེར་རེ་ཤོག་རླུང་གཡུག་རླུང་གཡུག་ཨ་ར་ཆི་ཟིག་ཟེར་གོ་གི། ཉིད་ཀི་རླུང་མ་གཡུག་ཟེར་གོ་གི་ཟེར་ཡ། རླུང་མ་གཡུག་ཟེར་གོ་གི། ཨོ་ལེ། ངས་རླུང་ཟིག་གཡུག་ག་རེ་གི་ཡོད་དྲི། ཡ་ལྟས་ངན། ཁྱོད་ཀྱིས་ཁྱོད་རྩ་འཛིན་ཡེད་གོ་ནི་མིན་ན། ངེད་ཆོ་འདི་ན་ཡུལ་ཅིག་གི་གནས་མལ་བྱ་དགོས་དུས་ཁྱོད་སློང་མ་ཡེད་དོ་ཆི་ཟིག་ཡིན་ནི། ཡ་ཡ། རྒན་ཀུན་ལུང་རྒྱལ་ལགས། ཨོ། སྐྱིད་པོ་བདེ་མོ་ཡིན་ན། བདེ་མོ་ཡིན། བདེ་མོ་ཡིན། ད་ཐེངས་ང་ཁྱེད་ར་འདི་ཡི་ལོ་ངོ་12་གི་རིང་དུ་ཀུན་དེ་ཕྱིར་འདང་གི་སྦྱོར་བ་ཨ་ནི་ཁ་བརྡ་ཐུང་ཐུང་ཟིག་བྱེད་གི་ཕྱིར། ཡ་ཡ། ད་ཁ་བརྡ་ཟིག་ལ་ཀྱང་ངོ་ཤེས་ར། དེ་ང་ད་འབྲེལ་བ་ཡོད་ནི་མ་རེད་དྲ། སྔོན་ཟིག་གི་ཁྱོད་ངའི་རྩ་དེ་ལས་ཡོང་ཅི་ན་སྡུག་དེ་མོ་ཟིག་མྱང་དགོ་ནི་མ་རེད། ད་ཁྱོད་རང་གི་སྡུག་སྦྱོང་རེད་ཡ། ཁྱོ། ཁྱོ། ཨ་རང་ང་བཤད་ཀྱི་མེད་ལོ་བཤད་ལེ། ཁྱོད་ཁོམ་སོང་ཟིག་ག། ཨ་མ། ཨ་ཁོ་ཆི་ཟིག་བྱུང་བཏང་ནི། ཁྱེད་ཀྱིས་ང་བལྟས་དོ་དྲ་ཆོག་ང་ཡིད་ཆེས་བྱས་ན་ཆོག 2009་ལོར་ད། 2007། ཁ་ཤས་སུ་ལས་སོང་བ་ག་གློག་བརྙན་ལ་བསྒྲིགས་སོང་ངོ་། གློག་བརྙན་ལ་བསྒྲིགས་སོང་བ་དེ་ད་རི་ཤི་རི་ཤི་སོང་། དེ་བ་ན་སོང་ད་ངའི་ཚངས་པ་དེ་བསྒྲིགས་ད་སོང་ད་དེ་ངོ་ཅན་དུ་ན་ད་ངའི་ཚངས་པ་དེ་བསྒྲིགས་ད་ན་ད། གཙང་མ་གང་དུ་ཉིད་ད་ཅི་མོ་ཅི་མོ་ཅི་མོ། དེ་རེད་ད་ཅི་ད་ཆ་ཟིག་ཡོད། དེ་ནི་ངའི་ཚངས་པ་དེ་རྗེ་ཚུལ་ནས་དགོས་སོང་ད་ཁྱོད་མོ་ད་ཁུ་ཚུར་འདི་ཚེ་ཡང་དེ་ནི་ཡིན། དེ་ད་ཨ་ཁུ་ཚང་རྒྱུ་ངའི་ཁ་རྒྱུ་ཨ་ཁུ་ཅི་ཆ་ཟིག་ཁོང་ཁ་ད་གི་འོ་ད་ཁོང་མི་འདི་དེ་ད་ཁོ་ཅི་ཁ་ད་གི་མི་ཚང་ཡོད་ཁོ་ད་རྒྱུ་ཁ་མ་ད། ཚུ་ཟིག་ཟེར་གི་ད་དགེ་ཁོ་ཟིག་ད་ཡུལ་དུ་ཞིག་གི་ངོ་མ་དེ་དེ་ལ་སྐད་རིགས་གཏོང་ངོ་ཟིག་མོ་གཏམ་གཏོང་གི་གཏོང་ངོ་གི་གནས་ཚུལ་ད་མུ་མཐུད་དུ་ཞིག་དགེ་ཁོ་ཟིག་ད་དགེ་ཁོ་གི་རེ་བ་ཟིག་ཡིན་ཟིག་ཟེར་གི་ཡ། ད་རེ་ད་སྐད་དུ་ཞིག་མི་དེ་ཡིན་ཟིག་ཡ་ཆོག་པ། ད་ཁྱེད་ར་ཁ་བརྡ་ཟིག་ཨ་ཅོ་པ་ཚར་གི་ཚར་གི། ཚང་མར་ཁྱེད་རྒྱབ་ནས་ང་རིག་གི་མ་རེད། ཨ་རོ་ཁྱེད་ཆི་ཟེར། ཁྱེད་བཀྲ་ཤིས་བདེ་ལེགས་འདུག་གོ། ངི་ཆོ་མགོ་སྡུག་ཡོང་ངེ་འདི་ན་སྡུག་མ་ཆགས་ཟླ་བ་དེ། ཁྱོད་འདི་ཡོང་ངེ་བཀྲ་ཤིས་བདེ་ལེགས་འདུག་ཟེར། ཁྱེད་ངི་ཆོ། ཁྱེད་ངི་ཆོ་ཚོད་གི་ཅིག་བྱ་འོ་ཀ། ཨ་ས་ལེ་ཁྱོད་ཁེར་འོ་དུ། ངས། ཁྱོད་འདྲི་རྒྱུ་ཡོད་ན། ཁྱེད་ཡོད་ཁ་གི་བྲིས་དེ་རེད་མོ། ཁྱོད་འདི་ཡོང་ངེ་བཀྲ་ཤིས་བདེ་ལེགས་འདུག་ཟེར། ངི་ཆོ་སྡུག་མ་ཆགས་ཟླ་བ་ནི་རེད། ཁྱོད་མར་འགྱོ་འགྱོ། མ་རེད་མ་རེད་མ་རེད་མ་རེད། ཨ་ར་ཁྱོད་ཁྱོད་ཁྱོད། མ་རེད་ཡ། ངས་བཤད་གོ་ནི་ཡ། ཁྱོད་ཟིག་ཡ་ཁྱོད། མོ་གཏམ་ཕུང་པོ་རྒྱུ་རེ་ལོ་ངོ་12་འགོར་སོང་ཟིག་ད་དེའི་ཐོག་མར་རེབ་གོང་ང་ངོས་ད་དེ་རྒན་རྣམ་པ་ཡོང་ད་ང་ད་ས་ཆ་ལྟ་བུ་ཞིག་དེ་དུས་ད་མི་སྣ་ལྟ་བུ་ཞིག་ད་ང་སོང་ཟིག་ད་གི་ཅི་བྱེད་རྒྱུ་འཁྲབ་སྟོན་དང་འཁྲབ་ཁྲིད་པ་གི་ད་ཟེར་རྒྱུ་ད། ད་ཁྱོད་འདི་ང་ནང་ན་ད་འཁྲབ་ཀྱི་ཡོད་གི། དེ་ན་ད་འདི་སྐབས་འདི་ཆི་མོ་འདི་རེད་ན་ད་མྱ་ངན་དུས་ཀྱི་བཀྲ་ཤིས་བདེ་ལེགས་མེད་ད་དེ་མོ་ཟིག་ཡིན་དགོས་གི། དེ་ན་ཁྱོད་རང་གི་བཟའ་ཚང་ན་ཆོག་གི། ཁྱོད་རང་ཉིད་ན་ཆོག་གི། འདི་མོ་གི་ད་མྱ་ངན་གོ་ནོ་གི་འདི་མོ་གི་རྣམ་པ་ཟིག་འཁྲབ་དགོས་ན་ཁྱོད་ཐད་གི་ཟིག་གི། ད་ངས་ཙི་དེ་རང་སྟེང་གི་ད་རང་གི་འཁྲབ་སྟོན་པ་དེ་ཡིན་ན་ད་རང་གི་ཤི་གོ་ནོ་ཡིན་ན་ཆོག་ག་ད་གསོན་གོ་ནོ་ཡིན་ན་ཆོག་ག་དེ་དཔའ་བོ་ཟིག་བྱ་དགོས་ན་ཆོག་ག་སྐྱོབ་པ་ཟིག་བྱ་དགོས་ན་ཆོག་ག་དེ་ད་མྱ་ངན་གོ་ན་དེ་བ་གི་འཛེམ་དོགས་མི་ཉན་ག་ད་རང་གི་རིག་གནས་ད་རང་གི་ཆབ་བྲག་དེ་རང་གི་སྲུང་སྐྱོབ་དགོས་ན་ཚུལ་ལྡན་ན་བྱ་དགོས་ག་དེ་སྙིང་སྟོབས་དགོས་ག་ད་འཛེམ་དོགས་མི་ཉན་ག་རྣམ་རྟོག་མི་ཉན་ག་ད་དེ་ད་ང་ཐལ་ལ་ད་ང་ཚིག་གོ་ན་ཆོག་པ་དེ་ད་དེ་ད་ཁྱིམ་ཚང་དེ་གི་མྱ་ངན་གོ་ནོ་དེ་ག་ད་ཡན་ཞིག་ནི་ཉི་མ་ད་མོ་སྟོན་ཕག་མགོ་འོང་ན་གི་ད་ན་ཁྱིམ་ཚང་ན་མྱ་ངན་ད་ནོ་ད་དེ་གི་འོང་ན་གི་ད་ཡ་བཀྲ་ཤིས་བདེ་ལེགས་ཟེར་ནོ་ད་ད་ང་ཆོ་འོང་ན་གི་ད་ད་ང་ཆོ་ཕར་གོ་ནོ་རྣམ་པ་ད་ཅག་གི་ཡ་ད། ཡ་ང་ཆོ་འདི་ན་མགོ་སྡུག་ཡོང་བའི་མྱ་ངན་ཞིག་ད་ཅི་ཁྱེད་འདི་ནས་ཡོང་བའི་བཀྲ་ཤིས་བདེ་ལེགས་ཟེར་ཟེར་ཏེ་འདི་ང་ཆོ་གཉིས་ཀྱི་ཁོ་ན་ད་ད་འདི་ད་ནི་ད་ང་རེད་ཡ། ད་ཁི་གྱང་ཁ་སོང་ན་ད་ཤི་ཁོ་ཁྱེད་དེ་འདི་རེད། འདི་ནི་ང་ད་འདི་ཁྱེད་ལ་ཁོ་རེད་ཁོ་ནི་ད་མང་ཚོགས་ཀྱིས་བཤད་རྒྱུ་ད། ཁྱོད་རྣམ་འགྱུར་དེ་ཚོ་ཁྱོད་ཡིད་ལ་ཆགས་ངོ་ད། ད་ཁྱེད་མ་ཞེ་ཟིག་ད་གུང་ཟེར། ད་ཁྱེད་ཞེ་ཟིག་སྐྱེ་ག་ན་ད་ཨ་ར་ཨ་ར་ཟེར། ཁྱོད་རྣམ་འགྱུར་གཏོང་རུང་ད་གུང་ཟེར། ད་གང་ལྟར་ཀྱང་ད་འདི་མོ་གི་མྱ་ངན་གོ་གི་འདི་མོ་གི་འཁྲབ་སྟོན་པ་བྱས་ན་ར་ཕྱི་ཁོ་རེ་འདང་རྒྱབ་ན་དེ་ངོ་མ་ཅང་ཁེ་རེ་གནོད་པ་མེད་གི། ད་རང་གི་ཁྱིམ་ཚང་འདྲ་ཡིན་ན་ར་རང་གི་ཕ་མ། ཚེ་ལོ་མཐར་ཕྱིན་ནས་ལོ་80ཡར་ལ་སོང་ད། དེའི་འཕྲོ་ཁྱིམ་ཚང་འདི་ར་ཀ་དགྲ་མི་ལྷག་གི་གི་དུམ་གི་དོན་དག་ཅིག་མ་བྱུང་། དེ་སྔོན་ཆད་གི་དམངས་ཚོགས་ཀྱི་རྒྱབ་སྐྱོར་ར་ཁུར་ཁུར་གི་དབང་གི་གི་འོ་དེ་སྔོན་ཆད་གི་ཁ་ལས་ལོག་ལྟ་ལྟར་དང་། རེད་རེད་རེད། བཟང་གི་འཛིན།